རྣམ་པ་ཚོ་ཞལ་ད་ག་ཡིན་ད་ལྟ་ངས་དེ་ཕ་ནས་གུ་ཤི་ན་ང་ནས་ཚུར་སླེབས་ཚར་ཟིན་པ། ཨ་ནི་དེ་སླེབས་ནས་ངས་ཅི་ཀིན་ཅིག་དང་ཊོ་མ་ཊོ་བཟོས་ཡིན་པ། ཨ་ནི་འབྲས་ཤིག་བཙོས་ཡིན་རེད་བ། ད་འདི་ངས་དེ་ཞིམ་མདོག་ཁ་པོ་ཞིག་ཟ་ན་བསམ་བྱས་རེད་བ། ཨ་ནི་ངས་བོད་ཇ་ཅིག་ཉོས་རེད་བ། བོད་ཇ་དེ་ཞིག་ཏོ་བ་དེ་འདྲ་ཞིག་ཉོས་རེད་བ། ཨ་ནི་འདི་བཏུང་བྱས་ཅིག་ད་རེས་ལྷོད་ཟ་ན་བསམ་བྱས་རེད་བ། ང་རང་གཅིག་པོ་ཡིན་རེད་བ། ཨ་ནི་འདི་ད་ལོ་གསར་ཟེར་ནས་རོགས་པ་སྐད་མེད་རེད་བ། སྤུན་ཀྱག་ལ་ཁྱད་ཀྱི་མེད་རེད་བ། ད་སོ་སོ་གཅིག་པོ་རེད། སོ་སོ་གཅིག་པོ་ཡིན་དུས་ཙམ་པ་ལ་ད་ངས་རོགས་པ་ཅིག་རྗེས་ལ་སླེབས་སོང་བ། ང་རང་ཟ་བསྡད་པའི་སྐབས་སུ་ཨེམ་ཕ་ནས་ནང་ལ་སླེབས་སོང་བ། ཡང་ཁོ་རང་དཔེ་མ་སྲིད་སྔོན་མ་ཆུང་ཆུང་བ་ཡས་ད་ལོ་ག་ཚོད་ཆུང་ཆུང་ཟེར་ན་2000་1993་ནས་ངས་ངོ་ཤེས་ཡོད་རེད་བ། 93་ནས་ཕྱིན་ང་ཚོ་ངོ་ཤེས་པ་རེད། དེ་ད་རེས་འདི་ཐུག་སོང་བ། ཨ་ནི་ཁོ་རང་འདུག་སེ་ཡར་སྐད་ནང་ལ་སླེབས་བྱས་ནས་ང་དེ་དུས་ཅི་ཀིན་བཟོས་ནས་ཟ་བསྡད་པའི་སྐབས་ཟིན་པ། ཨ་འདབ་ས་ཁོ་རང་ཕ་གི་སྒོ་སླེབས་དང་ང་རང་སྐད་བཏང་ཕྱིན་པ། ཕྱིན་ཏེ་ཚུར་སླེབས། ཨ་ནི་ཁོ་རང་འདི་སླེབས། ཨ་ང་ཅི་ཀིན་ཟ་བསྡད་པའི་སྒྲུང་བཤད་ཡིན་པ། འོ་འདུག་སེ་ད་རྣམ་པ་ཚོ་གཟིགས་ཤོག་ཨ། ད་ལགས་སོ། རྡོག་རྡོག་ཅི་ཀིན་ག་འདྲས་ཟ་གི་འདུག་མཚམས་མཚམས་ཅི་ཀིན་དང་ཡག་པོ་ཟ་ན་སེམས་པ་བཟང་པོ་བྱས་ན་ཨེ་འདྲས་དེ་གར་ད་དཀའ་ཚེགས་ཚེགས་ཁོ་རང་སྙིང་རྗེ་མོ་ཨ་མ་སང་ཨ་ཅ་ལག་དང་ཚང་མ་ཡག་པོ་བསྡད་གི་རེད་ད། གཟིགས་ཤོག་རྣམ་པ་ཚོ། ཞལ་ལག་ད་དེ་ཞིག་ཁ་ལག་ཟ་གི་ཟ་གི་ཡ་ནི། བེ་ཤི་གཏོང་གི་གཏོང་གི། ཨོ་ཡ། གར་གཏོང་གི་ཡོད། ཨ་དེ། ཨ་ལེ་ཨོ། ཅིག་ལྷག་བསྡད་པ་དང་པོ། ཁ་ཚིག་གཏོང་མེད། ཨ་ལེ། ད་ད་རིང་ངས་ཇ་ཆང་ཅིག་བཟོས་ཡིན་པ། ཁྱོད་བླུག་པ་ཅིག་བྱུང་བ་ཇ་ཆང་། ང་ཡོད་ང་ཤེས་སྐུ་ཞབས་རྒན་རེད་བ། རྒན་ཁོ་ཚོས་ཁྲིད་བྱས་པ་ཁ་ལག་ཟ་འགྲོ་སྐྱེམ་ཞིག་འདུག་བ། ཏག་ཏག་རེད་སྐྱེམ་ཞིག་འདུག་ངས་ཇ་ཆང་ཅིག་དང་འབྲས་ཤིག་བླུག་ཇ་དེ་འབྲས་ཤིག་ཟ། མེད་ལ་ག་ལ་དྲག་ས་ཟེར། ཨ་ནི་དེ་ཉི་མ་ང་གི་ཏཱ་ལའི་བླ་མ་ཀོ་ལེ་ཇི་ལས་ཀ་བྱེད་དེ་ལས་ཀ་བྱེད་ཉིན་མཇུག་ཏུ་ལས་ཀ་བྱེད་ཉིན་བུ་མོ་རེ་ཡོད། ཀུ་ལུ་གའི་གཞིས་ཆགས། དེ་དག་དེའི་ཁྱོ་ག་དེ་བྱས་དེ་བུ་མོ་གཅིག་སྔོན་མ་ཡིན་པ་ཡང་དེ་ར། དེ་སློབ་གྲྭ་དེ་བུ་མོ་ཆུང་ཆུང་རེད་ནས་མ་ལོ་ད། སློབ་གྲྭ་ཆུང་བ་འདི་ཁོ་ཚོས་བུ་མོ་དེ་ག་རོ་ཁྱོ་ག་དེ་ཕྱི་རྒྱལ་དུ་ཨ། ངས་མི་ཏག་ཏག་ང་ངོ་ཤེས་སུ་ཡ་ཡི་གེ་ཆུང་ནི་ཡིན་པ། ང་ད་རྒན་འདྲ་ཡོད་རེད། རྒན་ཚོ་མ་ཡོང་བས་རྒན་ཁོ་ཚོ་ངོ་ཤེས་འདུག་ཨ། གནད་འགག་ཡོང་འདུག་ང་ཏག་ཏག་ནི་བུ་མོ་དེ་ཨ་ཁུ་ང་ངོ་ཤེས་མི་འདུག་ཟེར། ཁྱོད་ངོ་ཤེས་མི་འདུག་མི་ཤེས་མ་ཕི་བལྟས་ཟེར། ཁོ་མོ་ར་བཏང་འདུག་ང་འདུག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 ་ཟིན་ཟ་བ་དེ་ཨ་ལས་བྱས་ཉི་མ་ཆུང་ཆུང་ཅིག་ལས་ཡོད་མ་ད་འདི་ཆེན་པོ་ཆགས་ཤག་ད་ནི། མག་པ་ཞིག་དང་ཟེར་མོ་ཊ་ཞིག་དང་ཆག་པ་ར་བཏང་འདུག་ཁོ་ར་བུ་མོ་ཅིག་ཁ་ལག་ཁྱེར་ཁོ་ཚོ་སྐྱེམ་ཞུ་ནས་ཡར་ལོག་སོང་ཨ། ང་ཁོ་གཉིས་མ་རེད་ན་མ་ཡོང་། འདི་ཁྱིའུ་ཅན་དེ་རེད་བ། འདི་རེད། ཐོན་པ་ཐོབ་པ་དང་ཨོ་ཚོར་ཚ་བ་ཞིག་ཡོད་མ་རེད། དྲི་མ་ཞིག་ཁ་གི་འདུག་བ་ཡིན་ན། ག་རེ་དྲི་མ། འགྱིག་དྲི་མའི་སོ་ཁྱོན་ཁ་ཡིན། འགྱིག་ཚོ་དྲི་མ་རེད་ཟེར་དྲི་མ་དང་ཅི་ཟེར་ཡིན། ཧང་གོ་དྲི་མའི་སོ་འགྱིག་དྲི་མའི་སོ། ཧང་གོ་དྲི་མ་ཡིན་རེད། ཚ་བ་ཆགས་སུ་བྱས། སྣུམ་འཁོར་བཏང་ང་། སྣུམ་འཁོར་ཤབ་ཏུ་བཏང་ན། ཨ་ལས། དེ་སྐྱིད་པོ་འདུག་ནས་ཡོང་འདུག་ཁང་པ་སྔོན་མ། སྔོན་མ་ང་དེ་ཐེངས་མ་གཉིས་སྔོན་ཁོ་དེ་དེ་རེད། སྔོན་ཁོ་དེ་ལས་དེ་དེ་རེད། འདི་དེ། ཆོ། ཁོ་ཅི། ཁོ་ཅི། ཁོ་ཡི་ཁ་ཚ་དེ་ཨ་ནུ་དགོན་པའི་ཌྲའི་ཝར། ཨོ་བློ་བཟང་ཨེ། བློ་བཟང་དེ་དེ་རེད། ང་བ་བློ་བཟང་ས་དེ་ཡོད་པ། ཁོ་མི་སྔོན་མ་ནས་མི་ཡག་པོ་རེད། སྔོན་མ་ནས་ངོ་ཤེས་པ་རེད་པ། ང་ཡི་གེ་ནོར་གླིང་གི་ཡི་གེ་ད་ལྟ་འོ་ཡི་གེ་དེ་ཡོད། ཁ་སང་དེ་དེ་ཡོད་ས་པ། ཅོ་ཡི་གེ་དེ་ཅོ་ཡི་གེ་དེ་ལ་རེད་ས་ཁོང་མ་ཡོང་ཞུ། ཨོ། ང་ལས་ཀ་དེ་ཟེར་གྱི་ཚར་མ་སོང་ང་གཞན་སྙིང་པོ་ཡོང་སོང་འགྲོ། ང་མ་ཡོང་འགྲོ་མ་སོང་ང་། ང་ལས་ཀ་རུ་ཚར་ཏོག་ཟེར་ནི་ཁོ་ཡར་སླེབས་སོང་། ལ་བ། ས་ཆ་ཡག་པོ་ཤོད་ར་སོང་། ས་ཆ་དཔེ་ཡག་པོ་ར་སོང་། ཨོ་ས་ཆ་ཡག་པོ་ར་ས། ངས་ད་མཉམ་དུ་ཕྱིན་སྦག་སྦག་ཞོན་སྦག་ཕྱིན་སྦག་ཕྱིན་ཕ་གིར་ལྟ་ག་ཕྱིན། ཨ་ནི་ཨ་འདྲི་ཅོ་ཨ་འདྲི་དེ་ངས་སྐྱོན། ཨ་འདྲི་དེ་མ་ན་ལི་རེད། ང་ལ་དགའ་པོ་ཞུ་ཞུ་ལ་ཉིན། ཨ་ནི་ས་ཆ་དེ་བལྟས་ང་མོ་རང་ས་ཆ། མོ་66་རེད་ཤག་གང་ལས། ས་གང་ལས་66། རྐང་པ་ཧང་། ཨང་རྗེས་ལ་ང་ལ་ཅོ་བྱིན་དེ་མི་ལྟ་རུ་ཆ་ཟེར་ཡ་ཡིན་དེ་ཡིན་ལ་ཡིན། ད་ཁྱེད་ལ་མ་གཏོང་ཟེར་བཏགས་རེད། ད་ང་རང་གཉིས་ད་འདྲ་པོ་འདྲ་པོ་རེད། ཏག་ཏག་རེད་ཞོར་ལས། ཇོ་ཇོ་རང་དེ་ལྟད་མོ་དང་ང་ཞུ་ལྟ་གི་རེད་ཟེར། རྟག་པར་ལྟ་གི་ཡོད་ཟེར། འདི་ལྟ་བ་དེ་ང་གཉིས་ངོ་སྤྲོད་བྱུང་རེད། གཞན་ང་ཡི་ངོ་ཤེས་ག་འདྲ་ཧ་གོ་རེད། འདི་ངོ་སྤྲོད་འདི་བསྟན་པའི་དེ་ཡིན་ན་ཁྱེད་རང་ལ་ཡང་ད་ལྟ་ཟླ་བོ་ཡོད་མི་འདུག་ཨ་ལས། ང་ཏག་ཏག་རབ་ཞོར་ད་ལས་བསམ་བཏང་རེད། ཡ་ཕེབས་ཕེབས་ཨ་ལས། རྗེས་མ། ལ་དྭགས་དང་འགྲོ་ཆོག་ཆགས་སོང་། དེ་ཡིན་གཅིག་མིན་ཤོག་ཟེར། བསྡད་ས་ཡོད་ད་ཟེར། ང་ཨ་མ་རྨོ་ཅིག་མེད་ཟེར། རྨོ་ལོ་87་སོན་ཟེར། གཞུང་ལ་ལས་ཀ་བྱེད་དེ་ཡོད་ཟེར། ཀུ་ལུ་མ་ན་ལི་རེད། ཨ་ལེ། ཨ་ལེ་ཕྲུ་གུ་གཉིས་པ་ཡོད་གོ། ཁྱོད་གཉིས་འགྲོ་ས། ཁྱོད་གཉིས་འགྲོ་ས་རེད། ཕྱི་རྒྱལ་ལ། ག་ཅིག་རེད། ཆུང་བ་དེ་ཨ་མ་རྩར་བཏང་ཡིན་པ་ངས། ཨོ་ཡ། ལོ་11་རེད་བ། སློབ་ཆུང་དང་ག་ཅིག་རེད་འགྲོ་རེད་བ། སུད་སི་བཏང་ཡིན། རྒན་པ་དེ་ཕར་ཨོ་སི་ཀྲི་ལི་ཡ་ཕྱིན་རེད། རྒན་པ་དེ་ཨོ་སི་ཀྲི་ལི་ཡ་ཁོ་དགའ་པོ་ཡོད། དགའ་པོ་ཚར། ནམ་ཚང་། ཕྲུ་གུ་གཉིས་པ་འགྲོ་ས་སུད་སི། ཚར་དུ་འདུག་ཅི་ཆགས་ར་ད། ཨ་ཕྲུ་གུ་ཚོས་འབྲེལ་བ་བྱེད་ཀྱི་ཡོད་ཧ་ཅང་ཡག་པོ། རེད་ཤག་རེད་ཤག་ཨ་ལས་དཔེ་ཡག་པོ་ཟ་ད་ཀྱང་། ད་ཀྱང་བས་ད་རང་ཅག་ཨ་ནི་ཕི་རྒྱག་པོ་དེ་དགེ་བ་མ་རེད། རེད་རེད་རེད། འཆམ་འཆམ་ལྟ་བུ། ཕི་རྒྱག་པོ་ཁ་ཟས་ཞིག་མ་སོ་ན་འཆམ་པོ་ཞིག་ལ། འཆམ་འཆམ། ངས་མ་ང་ཚོ་ཡོང་རྒྱུ་པཱ་ལགས་ཡོད་རེད། བུ་བུ་ཅིག་ནང་བསྡད་ཤག་ཡོང་ན་ལས་ཀ་ཁྱེར་མི་ཤེས་མོ། ཡོང་ཅིག་ང་བསྡད་ཡོད་དེ། དེ་དུས་ཁ་ངོ་བས་ད་དུ་བ་དང་བ། འདི་ང་གཉིས་པེ་ཤ་སྤྲད་ནས་བཟོས་ཡོད། འདི་ང་གཉིས་པེ་ཤ་སྤྲད་ནས་བཟོས་ཡོད། འདི། ཨ་ལས། ཁང་པ་འདི་རུང་བ། འོ་ཡ། ནང་ཁེ་ཁེ་བཟོས་མེད་པ་ནང་ལ། ཕ་ཆོས་འདི་ལྟོས་བཟོ། ཕྱེད་ཀ་བཅད་ཅིག་ཅིག་བཟོ་རྒྱུ་ར་རྒྱ་མ་ཁོ་ཚོ་ཕ་ཆོས་བཟོ་རྒྱུ་ར་མི་འདུག་ཨ་ལས། འདི་ང་རང་ཚོ་པེ་ཤ་བཏང་རྒྱུ་རེད། འབུམ་བཞི་དེ་ཕྱེད་ཀ་བཏང་རེད། ཁང་པ་རྒས་སོང་མི་འདུག་པེ་ཤ་ཟ། འདི་ཧ་ནི་འགྲོ་ཁ་ཏུ་འབུམ་གཅིག་འགྲོ་ཡོད། འདི་ལ་འདི་གཅིག་པོ་ཅིག་ཨུ་ཅོ་ཉི་མ། འབུམ་གསུམ་བཞག་ད་ཟ་ཤེས་ད་རྩེད་མོ་ཙམ་བག་གི་མ་ད་ཉར་ཨ་བུ་འདི། འབུམ་བཞི་ཆུ་ཚོད་ཆེན་པོ་ད། དཔེ་སྡུག་ཅག་ལ་ནོ་འདི། 2011 12་ཡིན་པའི་ཤར་བ། ཨ་ལས་བུ་ཆུང་བའི་ཨ་མ་ད་ཕྱིན་པ། ད་བུ་གཉིས་ཡག་པོ་བྱེད་ཀྱི་ཡོད་ཞུ་བཏང་གི་ཡོད་ཡ། ད་བུ་གཉིས་ཕར་ཕྱིན། པ་ཕ་ཁ་པར་བཏང་དགོས་པ། ཡིན་རོ། འོ་ཡག་པོ་རེད་ཟེར། བུ་དུང་མདོག་ཧོབ་ཀྱི་གཉིས་རེད། ང་ཚོ་ཆུང་བ་གྱོང་པོ་རེད། འོ་ཡོ་ཡོ། ཨ་མ་གྱོང་རེད། ཁོ་ར་ཞོག་ཅིག་ད། རེད། ཁ་སི་སི་ཞོག་ཁོ། ཁམས་ཤིག་དང་པོ། མི་ཡག་པོ་བཞག་སོང་ཤ་ཚ་བྱས་ནས། རྒན་པོ་འདི་ལྟ་མི་རྒན་ཞིག་ཆགས་ཀྱི་རེད། ནང་མ། ཆེན་པོ་ཞིག་ཆགས་ཀྱི་ཞུ་སྐབས། རྒན་པོ་དཔེ་ཆུང་ཆགས། འོ་ཡ། Cheers, Mister Tilly. Tilly ལ་ཅེས་བཏང་ལ། ད་དེ་མོ་ན་ལུ་ཞིག་འདི་ཡག་ཨ་ཧ་ཧ་ཧ། ད་ཅིག་ཉང་པ་ཚང་བ་དེ་ཆེ་ཁེན་ཆེ་ཁེན། ལོ་ཙཱ་ཚེས་པ་11་ར་ད་ཡང་འདི་འདི་ཟ་སོང་། ཀེམ་ལོ་གསར་བཏང་ཀེམ་པར་ཊི་བཏང་པ་ཚ་སོ་ད། ད་ལ་སོ་སོ་གཅིག་པོ་པར་ཊི་བཏང་ཞིག་འདི་བྱས། འདི་ཟེར་ར། ཌོམ་སིག་བཟོས་པ། ཅི་ཀིན་ཌོམ་སིག་ད་ཟ་ཁང་དེ་བ་ཟ་བའི་སོ་སོ་རང་བཟོས་ན་ཞིམ་པོ་འདུག་ཡ་ཞུ་ཡ་ནི། སོ་སོ་ག་ལ་སོ་སོ་ར། དེ་ནས་ཌོམ་སེག་ལ་ཊོ་མ་ཊོ་ཆུང་ཆུང་ཅིག་རེད། རྡོག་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 ཁོ་ར་བཙོས་ཡིན་པ། རྡོག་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 བཙོས་ནས་ཕ་རའི་བྱས་ནས་བླུགས་ཡིན་པ། དཔེ་ཞིམ་པོ་ཆགས་ཤག་སྤྱིར་བཏང་ནང་ཁ་ལག་ཟོས་ན་ཞིམ་ཤོས་རེད་འདུག་བསམ་བློ་ག་འདྲས་བཏང་བས། ནང་ཁ་ལག་ནང་ཞིམ་པོ་འདུག་མ་གཏོགས་ཕྱི་ལོགས་ཟ་ན་ཞིམ་པོ་ཁྱོན་ནས་མི་ཤེས། ད་བསམ་བློ་བཏང་ག་འདྲས་ད་ཕྱི་ལོགས་ད་ཁོ་རང་ཚོ་གི་ག་འདྲས་བཟོ་གི་ཡོད་ག་འདྲས་བཟོ་མེད་དེ་ང་ཚོ་ལ་ཐུག་མ་རེད་བ། མ་ས་ལ་རྒྱབ་ན་ད་ཁག་ཁག་ཡོད་རེད་བ། ནང་ཁོ་རང་ཞིམ་པོ་འདུག་ནས། ཅི་ད་ཕན་ཅི་ལས་སོང་།